ཤོག་གྲངས་69། དཀོན་མཆོག་རྣམ་པ་འདྲ་མིན་དུ་ལྟ་བ། ངོས་ལ་ཆེས་བསྔགས་པར་འོས་པའི་ཧིན་རྡུའི་ཆོས་ལུགས་ཀྱི་ཁྱད་ཆོས་ནི། ཆེས་བླ་ན་མེད་པའི་བདེན་པ་སྟེ། དཀོན་མཆོག་གི་ལྟ་ཚུལ་དེ་ལ་སླེབས་སྐབས་རང་ལྟ་མཆོག་འཛིན་མེད་པ་དེ་རེད་འདུག་ལོ་རྒྱུས་ཁྲོད། དབང་ཕྱུག་གི་རྗེས་འབྲང་པ་ཚོས་ཤིབ་བྲིས། ལྷ་དབང་ཕྱུག་འདི་དཀོན་མཆོག་གི་རྣམ་པར་བསྒོམས་ཏེ་ཆོས་བྱས་པ་དང་། ཁྱབ་འཇུག་གི་རྗེས་འབྲང་པ་ཚོས་བི་ཤ་ནུ་བྲིས། ཁྱབ་འཇུག་གཙོ་བོར་བརྩི་བ་སོགས་ཀྱི་ལྟ་གྲུབ་དང་ཆོས་ལུགས་རིག་པའི་ཐོག་ནས་ཆོས་བརྒྱུད་དབར་གྱི་ཁྱད་པར་དེ་ལྟར་ནའང་། ཧིན་རྡུའི་ཆོས་ལུགས་དེ་བཞིན་གུ་ཡངས་པོར་གནས་ཐུབ་པ་བྱུང་ཡོད། གུ་ཡངས་ཀྱི་རང་བཞིན་དེ་ཧིན་རྡུའི་ཆོས་ལུགས་ཀྱི་ལྟེ་བར་གནས་ཤིང་། དེས་རྐྱེན་པས་ཆོས་ལུགས་མི་འདྲ་བ་རྣམས་སྐད་ཡིག་འདྲ་མིན་ནང་དཀོན་མཆོག་གིས་འགྲོ་བ་མིར་བསྟན་པ་ཞིག་ཡིན་ཅེས་ཆོས་ལུགས་དེའི་སློབ་དཔོན་རྣམས་ཀྱིས་བརྗོད་ཐུབ་པ་བྱུང་། ཧིན་རྡུའི་ཆོས་ལུགས་ལ་མཚོན་ན། ཆོས་ལུགས་གཞན་གྱི་ཕྱོགས་སུ་འཛིན་པའི་གུ་ཡངས་ཀྱི་ལྟ་ཚུལ་དེ་ནི་གསར་དུ་བྱུང་བའི་ཚོར་བ་ཞིག་མ་ཡིན། དཔེར་ན། པུ་ར་ཎཱས་ཞེས་པའི་སྔ་མོའི་གསུང་རབ་ནང་། མིའི་འཇིག་རྟེན་འདིར་ཁྱབ་འཇུག་གི་སྤྲུལ་པ་སྣ་ཚོགས་ཕེབས་པ་དང་། དེ་དག་ལས་གཅིག་ནི་ནང་པའི་ཆོས་ཀྱི་འབྱུང་ཁུངས་བདག་ཅག་གི་སྟོན་པ་ཡིན་པར་འདོད། བཟོད་བསྲན་དང་ཆོས་ལུགས་དུ་མ་འདོད་པའི་རིང་ལུགས་དང་ལྷན་དུ། ཆོས་ལུགས་སྣ་ཚོགས་ཀྱི་དུས་སྟོན་དེ་ཧིན་རྡུའི་ཆོས་དཔོན་སྭ་མི་རཱ་མ་ཀྲིཤ་ན་དང་བི་ཝེ་ཀ་ནནྡ་གཉིས་ཀྱི་དྲིན་ལ་བརྟེན་ནས་དུས་རབས་19པའི་ནང་རྒྱ་གར་སྤྱི་ཚོགས་ཁྲོད་གཟེངས་སུ་ཐོན་པ་བྱུང་། ཆོས་ལུགས་གཞན་ལ་རྒྱུས་མངའ་བྱ་རྒྱུ་དང་། དེ་དག་གི་སྲོལ་རྒྱུན་གྱི་མཛེས་སྡུག་བྲོ་བ་མྱོང་ཆེད། རཱ་མ་ཀྲིཤ་ན་མཆོག་གིས་ཁོ་རང་གི་ཆོས་བརྒྱུད་ནང་གི་ལམ་ལུགས་ལ་ཞེན་ཆགས་ཆེ་བའི་ཧིན་རྡུའི་ཆོས་གྲོགས་ཚོའི་ཆོས་ཕྱོགས་ཀྱི་སེམས་ཚོར་ལ་གནོད་པའི་བྱ་གཞག་དེ་འདྲའི་ནང་ཞུགས་པའང་བྱུང་ཡོད་ཅེས་བཤད་ཀྱི་ཡོད། ཁོང་གིས་ཡེ་ཤུའི་སྒྲུབ་ཐབས། དཀོན་མཆོག་སྒོམ་ཐབས་ཀྱི་དཔེ་ཆ་ཞིག་ལྗགས་རྩོམ་གནང་བ་དང་། ཁ་ཆེའི་ལྷ་ཁང་ནང་རེས་གཟའ་པ་སངས་ཉིན་འཚོགས་སྲོལ་ཡོད་པའི་ཉིན་རེའི་སྨོན་ལམ་གསོལ་འདེབས་ཀྱི་བྱེད་སྒོར་མཉམ་ཞུགས་གནང་། སྐུ་སྒེར་གྱི་ཉམས་ལེན་ཐད་ནས་ཁོང་ནི་ཚད་མཐོན་པོར་སླེབས་པ་ཞིག་ཡིན། རཱ་མ་ཀྲིཤ་ན་མཆོག་དང་ཁོང་གི་བརྒྱུད་པ་རྣམས་ཀྱིས་ཡེ་ཤུའི་ཆོས་སྡེ་རྣམས་ཀྱི་དབར་མཐུན་སྒྲིལ་བསྐྲུན་མཁན་དང་ཆོས་ལུགས་ནང་ཁུལ་དབར་རྒྱུས་མངའ་མཐིལ་ཕྱིན་པ་བྱེད་མཁན་གྱི་དེང་དུས་ཀྱི་དཔེ་མཚོན་རྨད་དུ་བྱུང་བ་ཞིག་མཚོན་གྱི་ཡོད། ངོས་ལ་ཁོང་ཚོའི་མིག་དཔེ་དེ་རྟག་ཏུ་སེམས་ཤུགས་སྤེལ་མཁན་ཞིག་དང་། ལྷག་པར་དུ་དེ་ལྷད་མེད་པའི་སེམས་འདུན་གྱི་མྱོང་བ་ཞིག་ལས་བྱུང་སྟབས། ཕན་ཐོགས་ཤིན་ཏུ་ཆེ་བར་མཐོང་། རཱ་མ་ཀྲིཤ་ནའི་སློབ་མ་གཙོ་བོ་སྭ་མི་བི་ཝེ་ཀ་ནནྡ་མཆོག་ནི་ཡེ་ཤུའི་ཆོས་སྡེའི་མཐུན་སྒྲིལ་ལས་འགུལ་ཁྲོད་མཉམ་ཞུགས་གནང་མཁན་ཧུར་བརྩོན་ཆེ་ཤོས་ཤིག་ཡིན་ཞིང་། ལས་འགུལ་དེ་དག་གི་ཁོངས་སུ། དུས་རབས་19པ་མཇུག་སྒྲིལ་ལ་ཉེ་བའི་མཚམས་སུ། སྤྱི་ལོ་1893ལོར། ཆི་ཀ་གོ་འཚོགས་པའི་འཛམ་གླིང་ཆོས་ལུགས་ཀྱི་ཆེས་མཐོའི་མི་སྣའི་ལྷན་ཚོགས་ཐེངས་དང་པོ་གཏོགས་ཡོད། ཚོགས་ཆེན་དེའི་ཐོག་ཁོང་གིས་འཛམ་གླིང་ནང་གི་ཆོས་ལུགས་ཚང་མས་དཀོན་མཆོག་གི་ས་ལ་བགྲོད་པའི་རང་གཞན་གྱི་ལམ་རྣམས་ཡང་དག་པ་ཞིག་ཏུ་ངོས་འཛིན་བྱ་རྒྱུའི་དུས་ལ་བབ་ཚུལ་ནན་བརྗོད་བྱས་པ་དང་། ཁོང་གིས་ད་དུང་སོ་སོའི་ཆོས་ལུགས་འདི་ཡག་ཤོས་ཡིན་ཟེར། གཞན་ལ་བཙན་འགེལ་བྱ་རྒྱུ་མེད་ཅེས་འབོད་སྐུལ་ཞུས། བི་ཝེ་ཀ་ནནྡ་ནས་དཀོན་མཆོག་ལ་བསྟོད་པའི་དུམ་བུ་ཞིག་ལུང་འདྲེན་གནང་སྟེ། ཆུ་འགོ་གཅིག་ལས་ཆུ་ཀླུང་ཐ་དད་པ་བབས་པ་ལྟར། འབབ་ས་སོ་སོར་ཡོད་ཀྱང་། མཐར་དེ་དག་ཚང་མ་རྒྱ་མཚོ་ཆེན་པོའི་ནང་གཅིག་ཏུ་འདུ་བ་ལྟར། ཆོས་ལུགས་མི་འདྲ་བ་རྣམས་ཀྱང་ཆུ་ཀླུང་བཞིན་དུ་མཐར་འཛོམས་ས་གཅིག་ཏུ་ལྟ་དགོས་ཚུལ་གསུངས། ལྷན་ཚོགས་དེའི་བརྗོད་དོན་གཙོ་བོ་གཉིས་ཏེ། མང་གཙོའི་རྩ་འཛིན་དང་ཆོས་ལུགས་དུ་མ་འདོད་པའི་ལངས་ཕྱོགས་གཉིས་ལ་དོ་སྣང་བྱུང་བ་བརྒྱུད། ངོས་རང་འཛམ་གླིང་ཆོས་ལུགས་ལྷན་ཚོགས་ཀྱི་ཡང་དག་པའི་ཉམས་ལེན་ལ་ཡིད་སྨོན་བྱེད་མཁན་ཞིག་ཡིན་པའི་ཆ་ནས། སྤྱི་ལོ་1992ལོར་ལོ་100འཁོར་བའི་དུས་དྲན་དེར་ང་རང་མཉམ་ཞུགས་བྱ་རྒྱུ་བྱུང་བ་ནི་ངོ་མཚར་ཆེ། དུས་དྲན་དེ་ནི་སྭ་མི་བི་ཝེ་ཀ་ནནྡ་ནས་སྤྱི་ལོ་1892ལོར། ཀ་ནི་ཡ་ཀུ་མ་རིར་རྒྱ་གར་ལྷོ་ཕྱོགས་གནས་གཟིགས་སུ་ཕེབས་ནས་ལོ་ངོ་100འཁོར་བའི་དུས་དྲན་རེད་འདུག་དེ་ཡང་ཁོང་གིས་ཆི་ཀ་གོར་འགྲུལ་བཞུད་མ་གནང་གོང་ཕེབས་འདུག་དུས་རབས་20པའི་ནང་གི་རཱ་མ་ཀྲིཤ་ནན་མི་ཤོན་གྱི་འཐུས་མི་རྣམས་ལས་མཚན་སྙན་ཆེ་ཤོས་གཅིག་ནི། ངོས་ཀྱི་གྲོགས་པོ་སྭ་མི་རང་ག་ན་ཐ་ནནྡ་དམ་པ་ཁོང་ཡིན་ཞིང་། ངེད་གཉིས་དབར་མཛའ་འབྲེལ་ཟབ་པོ་ཞེ་དྲག་བྱུང་། སྤྱི་ལོ་1986ལོར་ སུ་ཝཱ་མི་ཁོང་གིས་མགྲོན་འབོད་གནང་བ་བཞིན། རྒྱ་གར་ལྷོ་ཕྱོགས་ཁུལ་གྱི་མངའ་སྡེ་ཧའི་དར་བཱད་ནང་རྟེན་གཞི་བྱས་པའི་བི་ཝེག་ནན་དྷིའི་དགོན་པར་བསྐྱོད་དེ། དེ་གའི་གྲྭ་པ་རྣམས་དང་ལྷན་དུ་ཁ་ལག་བཟས་རྗེས། ཁོང་ཚོ་དང་མཉམ་དུ་བགྲོ་གླེང་བྱ་རྒྱུ་བྱུང་། དེ་ནས་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་ལས་བི་ཝེག་ནན་དྷི་ནས་ཁོ་རང་གི་དགེ་འདུན་གྱི་སྡེའི་ནང་དཔེ་བླངས་ཚུལ་ངས་ཤེས་རྟོགས་བྱུང་། དོན་དངོས་སུ་སངས་རྒྱས་ཀྱི་སྐུ་བརྙན་ནི་དགོན་པ་དེའི་ནང་གི་རྟེན་གལ་ཆེན་པོ་ཞིག་ཆགས་འདུག། བྱེ་བྲག་ཏུ་རཱ་མ་ཀྲིཤ་ནན་མི་ཤིན་གྱིས་བསྔགས་པར་འོས་པའི་ཁྱད་ཆོས་གཅིག་ནི། སྤྱི་ཚོགས་ཞབས་ཞུའི་ཐད་ཆོད་སེམས་བརྟན་པོ་ཡོད་པ་དང་། ཁྱད་པར་དུ་ཤེས་ཡོན་དང་འཕྲོད་བསྟེན་གྱི་ཁྱབ་ཁོངས་ནང་ཤུགས་སྣོན་རྒྱག་གི་འདུག། མི་ཤིན་དེས་མཐུན་རྐྱེན་སྦྱར་ཏེ་འཛིན་སྐྱོང་བྱེད་བཞིན་པའི་སློབ་གྲྭ་དང་སྨན་ཁང་མང་པོ་རྒྱ་གར་གྱི་ས་ཁུལ་གང་སར་མཐོང་རྒྱུ་ཡོད། དོན་དངོས་སུ་རྒྱ་གར་གྱི་ཕྱོགས་གང་སར་ཆོས་སྡེ་དེ་དག་གིས་སྙིང་རྗེ་ཆེ་བའི་སེམས་ཁུར་ཐོག་ནས་ཉམ་ཐག་དང་དགོས་མཁོ་ཅན་གྱི་སླད་དུ་སྤྱི་ཚོགས་ཞབས་ཞུའི་ལས་དོན་ལ་ཧུར་སྐྱེད་ཆེན་པོས་འཇུག་བཞིན་པའི་དཔེ་མཚོན་དུ་མ་མཐོང་རྒྱུ་ཡོད། རྒྱ་གར་ནང་གསར་འགྱུར་བརྒྱུད་ལམ་དང་འབྲེལ་བའི་སྙན་གྲགས་ཅན་གྱི་མི་སྣ། ངོས་ཀྱི་གྲོགས་པོ་རྙིང་པ་སྐུ་ཞབས་རཱ་ཇིབ་མེ་རོ་ཏར་ལགས་ཀྱིས་ཀལ་ཀ་ཏ་ཚན་རིག་དང་སེམས་དོན་རིག་པ་གཉིས་ཀྱི་དབར་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་པའི་སྐབས་དེར། ང་དང་སུ་ཝཱ་མི་ཁོང་སྡིངས་ཆ་གཅིག་མཉམ་སྤྱོད་བྱས་ཏེ་བསྡད་པ་ཡིན། སྤྱིར་ཚན་རིག་དང་ཆོས་ཀྱི་གནད་དོན་གླེང་སྐབས། རིག་གཞུང་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་ཁག་ལ་བསམ་ཞིབ་བྱ་རྒྱུ་གནད་འགག་ཆེན་པོ་ཡིན་སྐོར། སྐབས་དེར་སུ་ཝཱ་མི་ཁོང་གིས་གསུངས་སོང་། ནུབ་ཕྱོགས་རྒྱལ་ཁབ་ཁག་ནང་བྱུང་བ་ལྟར། རྒྱ་གར་ནང་ནང་སེམས་དང་ཕྱི་དངོས་པོའི་དབར་དབྱེ་འབྱེད་ཤུགས་ཆེན་པོ་མེད་སྟབས། རྒྱ་གར་ནང་གི་ཚན་རིག་དང་སེམས་དོན་གྱི་འབྲེལ་ལམ་ལ་ཁྱད་ཆོས་མི་འདྲ་བ་ཞིག་ཡོད་དགོས་ཀྱི་རེད་ཅེས་དགོངས་ཚུལ་གསུངས་སོང་། ད་དུང་ཁོང་གིས་འགྲོ་བ་མིའི་རང་གཤིས་གཏིང་ཟབ་པོའི་ཐོག་ཏུ་དཀོན་མཆོག་གནས་སྐོར་དང་། མི་ཚང་མའི་སེམས་རྒྱུད་ནས་དཀོན་མཆོག་རྙེད་ཐུབ་སྐོར་གསུངས་སོང་། ཁོང་ལ་མཚོན་ན་ཆོས་ལུགས་ཀྱི་ཐོག་ནས་དཀོན་མཆོག་ཅེས་བརྗོད་པ་དེ་ང་ཚོའི་ཕྱི་རོལ་དུ་བར་སྣང་ཁྲོད་སྡོད་མཁན་ཞིག་མ་ཡིན་པར། ང་ཚོ་ཚང་མའི་སེམས་རྒྱུད་ལ་ཡོད་པ་ཞིག་ཆགས་ཡོད། འདི་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ལས་གསར་དུ་རྙེད་པའི་རིན་ཐང་རླབས་ཆེན་ཞིག་ཡིན་ཞེས་སུ་ཝཱ་མི་ཁོང་གིས་ནན་བརྗོད་མཛད་སོང་། སུ་ཝཱ་མི་ཁོང་ནི་ཞི་ཞིང་དུལ་བ་དང་ཆོས་སེམས་ཆེ་བ། ད་དུང་དབྱིན་སྐད་ལ་སྦྱང་ཤ་ཐོན་པ་ཞིག་རེད་འདུག། ངོས་རང་སྐད་ཡིག་དེར་སྦྱངས་པ་དེ་ཙམ་མེད་ཅིང་། ད་ལྟ་བར་དུ་ངོས་ཀྱི་སྐད་སྒྱུར་ལ་བརྟེན་ནས་ཡོད་སྟབས། ཁོང་གི་དབྱིན་སྐད་ཀྱི་བྱང་ཚད་ལ་ཡི་རངས་ཆེན་པོ་བྱུང་། ང་རང་ཚན་རིག་དང་སེམས་དོན་རིག་པའི་དབར་བགྲོ་གླེང་བྱ་རྒྱུར་དོ་སྣང་ཆེན་པོ་ཡོད་མཁན་ཞིག་དང་། བགྲོ་གླེང་བརྒྱུད་དེ་ཆོས་ལུགས་ནང་ཁུལ་གྱི་གོ་རྟོགས་གོང་མཐོར་གཏོང་རྒྱུར་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པའི་ཆ་ནས། ཁོང་ལ་དགའ་མོས་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་། ཡུལ་ཨ་ཡོ་དྷ་ཡ་ནང་གི་ཁ་ཆེའི་ལྷ་ཁང་གཏོར་བཤིག་བཏང་བའི་རྐྱེན་གྱིས། སྤྱི་ཚོགས་ནང་ཞི་བདེ་ལྷིང་འཇགས་མེད་པར་གྱུར་སྟབས། ཁོང་གིས་དུས་བདེ་ཞོད་འཇགས་སླད་སྐུ་ངལ་ཚད་མེད་བསྐྱོན་པ་དང་། རྒྱ་གར་ནང་གི་ཧིན་རྡུ་དང་ཁ་ཆེའི་སྤྱི་ཚོགས་གཉིས་ཀའི་ནང་གི་དབུ་ཁྲིད་ཚོས་སྟངས་འཛིན་གནང་གལ་ཐད་འབོད་སྐུལ་ཤུགས་ཆེ་ཞུས། དེ་ནི་ཉག་ཕྲ་བའི་དུས་ཡུན་དེའི་སྐབས་རླབས་ཆེན་གྱི་ཞབས་སྟེགས་ཤིག་ཆགས་ཡོད། ཤོག་གྲངས་73། ལོ་རྒྱུས་ལས་འཕྲོས་ཏེ་ཧིན་རྡུ་དང་ནང་པའི་བགྲོ་གླེང་སྐོར། ལོ་རྒྱུས་ཀྱི་ཐོག་ནས་ཧིན་རྡུའི་ཆོས་ལུགས་དང་སངས་རྒྱས་པའི་ཆོས་ལུགས་དབར་འབྲེལ་བ་རྒྱུན་རིང་པོ་ཞེ་དྲག་བྱུང་ཡོད། རྒྱ་གར་ནང་གི་སྔ་མོའི་རྒྱལ་ཕྲན་འདྲ་མིན་གྱི་རྒྱལ་པོ་རྣམས་མཆོད་ཡོན་སྦྱིན་བདག་ཏུ་ཐོབ་རྒྱུར་འགྲན་རྩོད་བྱས་པ་ནས། གཏན་ཚིགས་དང་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཕྱོགས་གཉིས་ཀའི་ཤེས་བྱ་གོང་མཐོར་གཏོང་བའི་བར་དང་། སྒྱུ་རྩལ་དང་ཁང་བཀོད་བཟོ་རིག་གི་ཁྱད་ནོར་མཉམ་སྤྱོད་བྱས་པ་ནས། ལས་འབྲས་དང་ཡང་སྲིད་ཐད་སེམས་དོན་དང་ལྟ་གྲུབ་རིག་པའི་འཆར་སྣང་གི་རྒྱུན་ཆགས་ཁྱད་ཆོས་བར། གསུང་རབ་ཀྱི་ནང་དོན་བགྲོ་གླེང་བྱེད་སྐབས་ལེགས་སྦྱར་སྐད་མཉམ་སྤྱོད་བྱས་པ་དང་། ཡར་རྒྱས་ཕྱིན་པ་ནས་གསང་བའི་རྣལ་འབྱོར་གྱི་ཉམས་ལེན་ཐད་དཔྱད་ཞིབ་བྱེད་པའི་བར་བཅས་ཀྱི་གནད་དོན་མང་པོས་རྒྱ་གར་གྱི་ཆོས་ལུགས་འདི་ཉིད་མཚམས་སྦྱོར་བྱེད། ཧིན་རྡུའི་ཆོས་ལུགས་དང་ནང་ཆོས་དབར་སེམས་དོན་གྱི་ཉམས་ལེན་ཐད་འདྲ་ཆོས་ཧ་ཅང་མང་པོ་ཡོད། དཔེར་ན། སེམས་རྩེ་གཅིག་པར་བྱེད་པའི་ཉམས་ལེན་ནས་ ཉོན་མོངས་ལ་གཉེན་པོ་བསྟེན་སྟངས་བར་དང་། སྔགས་ལུགས་ཀྱི་དམིགས་རྣམ་སྒོམ་པའི་ཉམས་ལེན་ནས། དབུགས་ཀྱི་རྒྱུ་བ་ལ་བརྟེན་པའི་ཆོས་ཕྱོགས་ཀྱི་ཉམས་ལེན་སྣ་ཚོགས་བར་ལྟ་བུ། སྲོལ་རྒྱུན་འདི་ཉིད་ཀྱི་ལྟ་བ་རྣམས་གཞན་ཕན་སླད་ཕན་ཚུན་སྡེབ་སྦྱོར་བྱས་ཏེ། གྲུབ་འབྲས་ཆེ་ཤོས་ཐོན་སའི་ཁྱབ་ཁོངས་ནི། སྤྱིར་ལྟ་གྲུབ་ཀྱི་ཁྱབ་ཁོངས་དང་། སྒོས་སུ་ཚད་མ་རིག་པའམ་ཤེས་བྱ་རིག་པའི་ཁྱབ་ཁོངས་ཁག་ཡིན། དཔེར་ན། དུས་རབས་གཉིས་པའི་ནང་གི་རྒྱ་གར་གྱི་སློབ་དཔོན་ཀླུ་སྒྲུབ་ཀྱིས་བདེན་དངོས་སྒྲུབ་པའི་རིགས་པ་འགོག་བྱེད་ཀྱི་བསྟན་བཅོས་ཤིག་མཛད་པའི་སྐབས། ཧིན་རྡུའི་རིག་པ་ཅན་པའི་སྲོལ་རྒྱུན་ལས་ཤེས་བྱ་མང་པོ་ཞིག་ནང་འདྲེན་མཛད་ཡོད། དེ་བཞིན་དུས་རབས་ལྔ་པའི་ནང་ནང་པའི་ཚད་མ་རིག་པའི་སྲོལ་འབྱེད་པ་པོ་སློབ་དཔོན་ཕྱོགས་གླང་གིས་ཚད་མའི་གཞུང་ཆེན་པོ་ཞིག་བརྩམས་པ་དང་། དེའི་ནང་རིག་པ་ཅན་པའི་རིགས་པའམ་རྒྱུ་མཚན་ལ་དགག་སྒྲུབ་ཀྱི་ཚུལ་རྒྱས་པོ་མཛད་ཡོད། སློབ་དཔོན་ཕྱོགས་གླང་གི་སྲོལ་རྒྱུན་དེ་ཉིད་དུས་རབས་བདུན་པའི་ནང་གི་སློབ་དཔོན་ཆོས་གྲགས་ཀྱིས་སྔར་བས་གོང་འཕེལ་བཏང་བ་དང་། ཁོང་གི་འདོད་ཚུལ་དེ་ཨུ་ཏྱོ་ཏ་ཀ་ར་དང་ཀུ་མ་རི་ལ་བྷ་དྲ་སོགས་ཧིན་རྡུའི་རིག་པ་སྨྲ་བ་རྣམས་ཀྱིས་རྒོལ་བའི་ཡུལ་དུ་གྱུར། ཆེས་སྔ་མོའི་རྒྱ་གར་ནང་པའི་ལྟ་གྲུབ་སྨྲ་བའི་ནང་ནས་ངོས་ཀྱི་ཕ་ཡུལ་བོད་དུ་ཕེབས་མཁན་གཅིག་ནི་དུས་རབས་བརྒྱད་པའི་ནང་གི་སློབ་དཔོན་ཞི་བ་འཚོ་རེད། ཁོང་གིས་ཀུ་མ་རི་ལ་བྷ་དྲའི་དགག་པ་ལ་ལན་འདེབས་གནང་བ་དང་། ཧིན་རྡུའི་དགག་སྒྲུབ་ཀྱི་ཚུལ་ལ་སྒོ་བསྟུན་ནས་སློབ་དཔོན་ཆོས་གྲགས་ཀྱིས་ཚད་མའི་ལྟ་བ་དག་ཐེར་ལེགས་པར་གནང་། དེ་མིན་རྒྱ་གར་གྱི་སྲོལ་རྒྱུན་ཁྲོད་བརྒལ་བརྟག་དང་ཚད་མ་རིག་པའི་ལམ་ནས་དགག་སྒྲུབ་བམ་བགྲོ་གླེང་གནང་མཁན་གྱི་གྲུབ་མཐའ་ནི་བྱེ་བྲག་པ་དང་དཔྱོད་པ་བ་ཡིན། བགྲོ་གླེང་དེ་དག་ཚང་མའི་མཐའ་མའི་འབྲས་བུར་ཆོས་ལུགས་སོ་སོའི་ལྟ་གྲུབ་ཀྱི་ལངས་ཕྱོགས་ཁག་ལ་དག་ཐེར་བྱུང་བ་དང་། རྒྱ་གར་གྱི་ཉེ་བའི་གླིང་ཕྲན་ནང་ཆེས་གཏིང་ཟབ་པའི་ལྟ་གྲུབ་ཀྱི་ཁྱད་ནོར་ཁག་དར་འཕེལ་བྱུང་། གནའ་བོའི་རྒྱ་གར་གྱི་ཆོས་ལུགས་དེ་དག་ཚང་མའི་ལྟ་གྲུབ་ཀྱི་དཔྱད་གཞི་གཙོ་བོ་ནི། སེམས་ཀྱི་རང་བཞིན་དང་འབྲེལ་བའི་དྲི་བ་ཁག་དང་། སེམས་དང་སྣོད་ཀྱི་འཇིག་རྟེན་དབར་གྱི་འབྲེལ་བ་དང་། རྟོག་པའི་དྲ་བ་དང་། སེམས་ཚོར། སེམས་ཀྱི་འཇིག་རྟེན་བསྐྲུན་མཁན་གྱི་གོམས་གཤིས་བཅས་ཡིན། སེམས་དང་སེམས་ཀྱི་བྱེད་ལས་ཐད་ལྟ་གྲུབ་ཀྱི་དཔྱད་ཞིབ་དེ་དག་སྟེང་། སེམས་ཀྱི་ཁྱད་ཆོས་ངེས་ཅན་འགའ་རྒྱུད་ལ་སྐྱེ་རྒྱུ་དང་གོང་མཐོར་གཏོང་བའི་གྲོགས་སུ། རྒྱ་གར་གྱི་སྲོལ་རྒྱུན་གྱི་གཏིང་ཟབ་པའི་བློ་སྦྱོང་གི་ཉམས་ལེན་དེ་འདྲ་གསར་གཏོད་གནང་ཡོད། སེམས་དང་མངོན་དུ་མ་གྱུར་པའི་ཀླད་པའི་མ་ལག་གི་གོ་རྟོགས་ཐད། དེང་དུས་ཚན་རིག་ཡར་ཐོན་བྱུང་བཞིན་པ་ལྟར། གྲུབ་འབྲས་ལྡན་པའི་བགྲོ་གླེང་ཞིག་མིག་སྔར་མངོན་འགྱུར་བྱུང་ནས། རྒྱ་གར་གྱི་ལྟ་གྲུབ་ཀྱི་ངེས་ཤེས་རྣམས་ཚན་རིག་གི་འཚོལ་ཞིབ་ཁྲོད་མཉམ་སྡེབ་ཐུབ་རྒྱུ་ནི་ངོས་ཀྱི་རེ་བ་ཡིན། ངོས་ལ་མཚོན་ན། ལྟ་གྲུབ་ཀྱི་བརྗོད་གཞི་འདྲ་མིན་ཐོག་བོད་བརྒྱུད་ནང་པའི་མཁས་དབང་ཐེ་བའི་གནའ་བོའི་རྒྱ་གར་གྱི་སྲོལ་རྒྱུན་གྱི་མཁས་དབང་དབར་བགྲོ་གླེང་ཚོགས་འདུ་མང་པོ་ཞིག་ལུ་གུ་རྒྱུད་དུ་སྣེ་ཁྲིད་བྱ་རྒྱུའི་གོ་སྐབས་བྱུང་། བགྲོ་གླེང་དེ་དག་ཝཱ་ཎ་གཙུག་ལག་སློབ་ཁང་དུ་འཚོགས་ཤིང་། ཚོགས་འདུ་རྣམས་བླ་ན་མེད་པའི་བློ་སྟོབས་སྤེལ་མཁན་ཞིག་ཏུ་གྱུར་པ་དང་། དེ་དག་བརྒྱུད་གནའ་བོའི་རྒྱ་གར་གྱི་ལྟ་གྲུབ་ཀྱི་དཔལ་ཡོན་རྣམས་མིག་སྔར་གསལ་གསལ་རྗེན་རྗེན་དུ་བཤམས་སོང་། དེ་དག་ནང་གནའ་བོའི་རྒྱ་གར་གྱི་ནང་པའི་ཁྱད་ནོར་གང་ཞིག་ངེད་བོད་མི་ཚོས་རྒྱུན་འཛིན་བྱས་དང་བྱེད་བཞིན་པའི་ཁྱད་ནོར་དག་ཚུད་པ་དང་། སྤྱིར་ཁྱད་ནོར་དེ་དག་བདག་པོ་རྒྱག་མཁན་དང་། སྒོས་སུ་ཕ་མེས་ནས་ནང་ཆོས་དར་སའི་རྒྱལ་ཁབ་དེ་ཉིད་རྒྱ་གར་ནང་ནང་ཆོས་ལ་ཉམས་ཆག་ཆེན་པོ་བྱུང་བའི་རྗེས། ངེད་བོད་མི་ཚོ་བདག་པོ་རྒྱག་མཁན་དེ་ཆགས་ཡོད། ཤོག་གྲངས་76། སྙིང་རྗེའི་ཞིང་། འཛམ་གླིང་ནང་གི་འགྲོ་བ་མིའི་བྱ་སྤྱོད་ཀྱི་ཀུན་སློང་ཞིག་ཏུ། རང་ཤེད་མེད་པའི་སྙིང་རྗེའི་གལ་གནད་ནི། དྲང་སྲོང་གོ་ཏམ་གྱི་རིག་པའི་མདོ། ཞེས་བྱའི་མདོ་གི་བསྟན་བཅོས་ནང་གསལ་བ་དང་། མདོ་དེ་ནི་བྲམ་ཟེའི་ཆོས་ལུགས་ཀྱི་ཆོས་ཁྲིམས་གལ་ཆེ་ཤོས་ཤིག་ཡིན་ཞིང་། དུས་རབས་གསུམ་པའི་སྐབས་ནས་ཡོད། དེའི་ནང་སེམས་ཅན་ཐམས་ཅད་ལ་སྙིང་རྗེ་དགོས་པ་ནི། དགེ་བའི་ལས་བརྒྱད་ལས་དང་པོར་གསུངས་ཡོད། ལྟ་ཚུལ་དེ་རྩ་ཆེ་བའི་ཧིན་རྡུའི་གསུང་རབ་འགའ་ཞིག་ནང་བློ་ལ་འཐད་པོ་ཞེ་དྲག་གསུངས་ཡོད། གསུང་རབ་དེ་དག་ལས་མི་རྣམས་ཀྱིས་དགའ་ཤོས་བྱེད་ས་ནི། ཕལ་ཆེར་བྷག་ཝད་གீ་ཏཱ་ཞེས་པའི་གཞུང་དེ་ཡིན་རྒྱུ་རེད། དེའི་ནང་ལྷ་ནག་པོས་དཔའ་བོ་སྲིད་སྒྲུབ་བརྒྱ་བྱིན་གྱི་བུ་ལ་བསྩལ་བའི་ཆོས་མང་པོ་ཞིག་གསལ་ཡོད། ཆོས་དེ་དག་བསྩལ་བའི་བརྒྱུད་རིམ་ཁྲོད་ ལྷ་ནག་པོས་འཇིག་རྟེན་ལ་ཕན་པའི་རང་ཤེད་མེད་པའི་བྱ་སྤྱོད་སྐོར་བསྟན་པ་ནི། འཇིག་རྟེན་འདི་གང་གིས་རྒྱུད་འཛིན་བྱས་པ་ཉིད་ལ་བལྟས་ཏེ། རང་ངོས་ནས་ཀྱང་རང་འཁྲིའི་ལས་འགན་སྒྲུབ་དགོས། བྷག་ཝད་གீ་ཏ་3.20། སྙིང་རྗེའི་གནས་ཀྱི་གཙོ་བོ་སྟེ། སེམས་ཅན་ཐམས་ཅད་ཀྱི་བདེ་དོན་སླད། ཀུན་ཁྱབ་ཀྱི་ཚོར་སྣང་ནི། ཐར་པ་ཐོབ་ཟིན་པའི་གང་ཟག་ཅིག་གི་མཚན་མ་ཞིག་ཏུ་སྲིད་གྲུབ་ལ། དེ་ལྟའི་ཚོར་བ་དགོས་པར་བསྐུལ། མི་གཙང་བའི་དྲི་མ་སྤངས་པ་དང་། ཐེ་ཚོམ་ཡོངས་སུ་བཅད་པ། སོ་སོ་ཡོངས་སུ་སྡོམ་པ། སེམས་ཅན་ཐམས་ཅད་ཀྱི་བདེ་དོན་ལ་སེམས་ཁུར་བཅས་ལྡན་པའི་ཤེས་རབ་ལྡན་པ་རྣམས། ཚངས་པའི་ཐར་པ་ཐོབ་པར་འགྱུར་རོ། ཞེས་གསུངས། བྷག་ཝད་གீ་ཏ་5.25། སྙིང་རྗེ་ནི་སེམས་ཅན་སུ་འདྲ་ཞིག་ལ་ཞེ་སྡང་མེད་པ་དང་། འཆམ་མཐུན་དང་། སྙིང་རྗེ་ལྡན་པ། གཅེས་འཛིན་དང་ང་རྒྱལ་བྲལ་ཏེ། ཐར་པ་ཐོབ་པའི་གང་ཟག་གི་ཁྱད་ཆོས་སུ་གீ་ཏའི་ནང་ལན་མང་པོ་དྲངས་ཡོད། གீ་ཏ་12.13། ལྷ་ནག་པོས་སྲིད་གྲུབ་ལ་ཆོས་ཀྱི་གདམས་པ་གནང་བའི་རྐྱེན་གྱིས་རང་གཅེས་འཛིན་ནི་ཚད་ཅན་ཞིག་ལས་མིན་པར་དོ་སྣང་བྱ་རྒྱུར་བློ་སྟོབས་སྤེལ། རང་གི་བྱ་སྤྱོད་རྣམས་དེ་ལྟའི་བསམ་བློའི་འོག་ཕྱིན་ན། བསམ་བློ་འདི་གུ་དོག་ལ་ཚད་ཅན་ཞིག་ཡིན་པར་སོང་། རང་གི་བྱ་བ་རྣམས་དོན་འབྲས་སྨིན་པ་ཞིག་མི་ཡོང་། གང་ལྟར་ནམ་ཞིག་རང་གཅེས་འཛིན་གྱི་རྒྱ་ལས་བརྒལ་ཐུབ་ན། འཚེ་བ་མེད་པ་དང་དྲང་བདེན། ཁོང་ཁྲོ་མེད་པ། བསྙོན་འཛུགས་མི་བྱེད་པ། སེམས་ཅན་ལ་སྙིང་བརྩེ་བ། འདོད་རྔམ་མེད་པ། བག་ཡོད་པ། རྒྱུན་བརྟན་པ་བཅས་ཀྱི་སེམས་འགུལ་ཐེབས་པའི་གང་ཟག་དེར། འཛམ་གླིང་གི་བདེན་དོན་སླད་ལེགས་སྐྱེས་འབུལ་རྒྱུའི་གོ་སྐབས་མུ་མཐའ་མེད་པ་ཞིག་ཐོབ་སྲིད། གீ་ཏ་16.2། ཧིན་རྡུའི་གསུང་རབ་གཞན་གྱིས་ཀྱང་སྙིང་རྗེའི་གལ་གནད་ལ་གཙིགས་ཆེར་འཛིན་གྱི་ཡོད། དཔེར་ན། ཤི་བ་ཏི་ཞེས་པའི་ཧིན་རྡུའི་ཆོས་བརྒྱུད་ཀྱི་བསྟན་བཅོས་ཆེན་པོ་ཤི་བ་མ་ཧཱ་པུ་ར་ཎ་ཞེས་པའི་ནང་། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ལས་ལྷག་པའི་ཆོས་ཤིག་མེད། དེར་བརྟེན་ཚང་མས་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྦྱོང་དགོས་ཞེས་གསུངས་ཡོད། རུ་དྲ་སམ་ཧི་ཏ། Chapter་5པ། མདོར་ན། སེམས་འགུལ་ཐེབས་ཤོས་ཤིག་ནི་ཆོས་ལུགས་ཤིག་གི་ནང་གྲུབ་འབྲས་གཟེངས་སུ་ཐོན་པ། དངོས་སུ་མིག་དཔེ་སྟོན་མཁན་གྱི་སྐྱེས་བུ་བྱེ་བྲག་པ་རྣམས་ཀྱི་དཔེ་མཚོན་རྣམས་ཡིན། ངོས་ནས་ཧིན་རྡུའི་ཆོས་ལུགས་ལ་བསམ་བློ་གཏོང་སྐབས། བདག་ཉིད་ཆེན་པོ་གྷན་དྷི། མ་ཧཱཏ་མ་གྷན་དྷི་དང་། ཝེ་ནུ་པ་བྷ་ཝེ། བྷ་བྷ་ཨམ་ཊི་ལྟ་བུའི་སྐྱེས་བུ་དམ་པ་རྣམས་བསམ་བློ་གཏོང་གི་ཡོད། གྷན་དྷི་མཆོག་གི་མི་ཚེའི་ནང་རང་མི་རིགས་ཀྱི་ཆེད་རང་དབང་འཐབ་རྩོད་སླད་སེམས་ཤུགས་དང་སྟོབས་ཤུགས་སྦྱིན་མཁན་གཞི་མ་དེ་ཧིན་རྡུའི་ཆོས་ལུགས་ཡིན། ཧིན་རྡུའི་ཆོས་ལུགས་ནི་ཁོང་སྐུ་སྒེར་གྱི་སེམས་ངལ་གསོ་བའི་གཞི་དང་། ཧིན་རྡུའི་ཆོས་སྐད་ཐོག་ནས་བཤད་ན། ཁོང་གི་ཐུགས་ལ་དཀོན་མཆོག་དང་ཐག་ཉེ་པོ་ཚོར་གྱི་ཡོད། གྷན་དྷི་དང་མི་ཐོག་གཅིག་པའི་བི་ནོ་བ་ཇི། 1895 ནས་1982་མཆོག་ཀྱང་རང་བཙན་འཐབ་རྩོད་པ་རླབས་ཆེན་ཞིག་ཡིན། རྒྱ་གར་རང་བཙན་ཡིན་པའི་སྐབས་དྲང་བདེན་མེད་པའི་སྤྱི་ཚོགས་ཀྱི་གནས་སྟངས་ལེགས་བཅོས་ཆེད། ཁོང་གིས་ངལ་བ་འཛེམ་མེད་ཀྱིས་སྐུ་ལས་བསྐྱོན་པ་དང་། ས་ཞིང་བསྐྱར་དུ་བགོ་འགྲེམས་བྱེད་ཕྱོགས་ཀྱི་ལས་དོན་ཁྲོད་བྱེད་པོ་གཙོ་གྲས་ཤིག་ཡིན་ཞིང་། དེ་ལ་བརྟེན་ནས་སྔ་མོ་ནས་ས་ཁང་བོགས་མར་བླངས་ཏེ་ཞིང་ལས་བྱེད་མཁན་གྱི་དུད་ཚང་རྣམས་ས་ཁང་དེ་དག་གི་བདག་པོར་གྱུར། དེ་ནི་ཡ་ང་བའི་གནས་སྟངས་དེ་ལྟའི་ནང་སྐྱེས་པའི་མི་ས་ཡ་མང་པོའི་ཚེ་སྲོག་ལ་བཟང་ཕྱོགས་ཀྱི་ཤུགས་རྐྱེན་སྦྱིན་མཁན་གྱི་ཆོས་ཀྱི་བྱ་བ་རླབས་པོ་ཆེ་ཞིག་ཡིན། ངོས་ནས་བྷ་བྷ་ཨམ་ཊེ། 1914 ནས་2008་མཆོག་ལ་ཡི་རངས་ཆེན་པོ་བྱེད་མཁན་ཞིག་ཡིན། སྤྱིར་བཏང་མི་མང་ཆེ་བས་སྣང་མེད་དུ་བསྐྱུར་ཞིང་མཛེ་ནད་ཕོག་པའི་མི་སྡེ་ཞིག་ལ་ལྟ་རྟོག་བྱ་རྒྱུའི་འགན་འཁྲི་ཡོངས་རྫོགས་ཁོང་གིས་ཕྲག་ཏུ་འཁུར་བ་དང་། དེའི་ཕྱིར་མ་ཧཱ་རཱཤ་ཏྲ་མངའ་སྡེའི་ནང་གི་ཝ་རོ་ར་ཞེས་པའི་ས་གནས་སུ་བྷ་བྷ་མཆོག་གིས་མཛེ་ནད་ཕོག་པའི་མི་རྣམས་ཀྱི་ཆེད་གྲོང་སྡེ་ཞིག་གསར་འཛུགས་གནང་ཡོད། དེ་ནི་དེ་གའི་བོད་མིའི་གཞིས་ཆགས་ལས་ཐག་རིང་པོ་ཞེ་དྲག་མེད། བྷ་བྷ་མཆོག་གིས་མཛེ་ནད་ཕོག་མཁན་ཚོར་ཁ་ལག་དང་འདུག་གནས་མཁོ་སྤྲོད་གནང་བ་ཙམ་མིན་པར། ལས་རིགས་དང་ལག་རྩལ་གསར་པ་སྣ་ཚོགས་བསླབས་ཏེ། ཁོང་ཚོའི་ཆེ་མཐོང་བསྐྱར་གསོ་ཡོང་བར་རོགས་རམ་གནང་ཡོད། གྲོང་སྡེ་དེའི་ནང་ཁོང་ཚོར་སྒྱུ་རྩལ་དངོས་རིགས་འདྲ་མིན་བཟོ་སྟངས་བསླབས་ཏེ། སྤྱི་ཚོགས་ཀྱི་ཚོར་བ་དངོས་ཤིག་བསྐྲུན་ནས་ མཛེ་ནད་ཕོག་པ་ཚོས་རྒྱུན་ལྡན་གྱི་འགྲོ་བ་མི་ལྟར་འཚོ་གནས་བྱེད་ཐུབ་པའི་ཁོར་ཡུག་ཅིག་བསྐྲུན་ཡོད། བཱ་བཱ་ཁོང་གི་ལོ་རྒྱུས་ཀྱིས་ངོས་ལ་བོད་པའི་སྐྱེས་བུ་དམ་པ་འབྲོམ་སྟོན་པ་མཆོག་དྲན་སྐུལ་བྱས་བྱུང་། འབྲོམ་སྟོན་པས་སྐུ་ཚེའི་སྨད་ལ་བོད་དབུས་སུ་མཛེ་ནད་ཕོག་པའི་ནད་པ་རྣམས་ལ་གཟིགས་རྟོག་གནང་ནས་བཞུགས་ཏེ། མཐར་ཁོ་རང་ལའང་མཛེ་ནད་ཕོག་འདུག། དུས་ཡུན་རིང་པོའི་སྔོན་ནས་ངས་བཱ་བཱ་མཆོག་གི་རླབས་ཆེན་གྱི་བྱ་གཞག་ལ་ཞལ་འདེབས་ཕྲན་བུ་འབུལ་འདོད་བྱུང་ཡང་། མ་དངུལ་མ་འདང་བའི་རྐྱེན་གྱིས་བྱུང་མ་སོང་། ཡིན་ནའང་། སྤྱི་ལོ་1989ལོར་ངོས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་དང་མཉམ་དུ་དངུལ་འབོར་ཆེན་ཞིག་ཐོབ་པའི་སྐབས། བཱ་བཱ་མཆོག་གི་གྲོང་སྡེར་ཞལ་འདེབས་ཕུལ་རྒྱུ་བྱུང་བར་ང་རང་དགའ་ཚོར་དཔག་མེད་བྱུང་། གཟེངས་རྟགས་དེ་ཐོབ་ནས་ཟླ་བ་ཁ་ཤས་ལས་མ་སོང་བར། ཡང་བསྐྱར་བཱ་བཱ་མཆོག་གི་མཛེ་ནད་ཕོག་པའི་གྲོང་སྡེ་དེར་འགྲོ་རྒྱུ་བྱུང་། ཁོང་གིས་ང་ལ་ཞལ་འདེབས་གནང་བར་ཐུགས་རྗེ་ཆེ་ཞུ་སྐབས། ངོས་ནས། དངོས་གནས་བྱས་ན་ཐུགས་རྗེ་ཆེ་ཞུ་དགོས་མཁན་དེ་ང་རེད་ཅེས་བརྗོད་པ་ཡིན། ངས་གཞན་ལ་སྙིང་རྗེ་དང་གཞན་ཕན་སྐོར་ལམ་སྟོན་ཙམ་བྱེད་ཀྱི་ཡོད། འོན་ཀྱང་ཁྱེད་ཀྱིས་དངོས་སུ་ལག་བསྟར་གནང་གི་འདུག་ཅེས་ཞུས་པ་ཡིན། ཕྱིས་སུ་བཱ་བཱ་ཁོང་ནི་ཁོར་ཡུག་ཐད་རྒྱ་གར་གྱི་ལས་འགུལ་སྤེལ་མཁན་གཙོ་བོ་ཞིག་ཆགས་འདུག། དགུང་ལོ་མཐོན་པོར་སོན་ནའང་། ནར་མ་དཱ་གཙང་པོར་ཆུ་རགས་རྒྱག་རྒྱུའི་ལས་གཞི་དེར་ངོ་རྒོལ་སླད། རྒྱང་སྐྱོད་གོམ་བགྲོད་སྣེ་ཁྲིད་མཛད། སྤྱི་ལོ་2008ཟླ་བ་2པའི་ནང་ཁོང་དགོངས་པ་རྫོགས་ཏེ། འགྲོ་བ་མིའི་རིགས་དང་དྲང་བདེན། སྙིང་རྗེ་བཅས་ཀྱི་སྟོབས་ཆེ་བའི་མཚོན་དོན་ཡང་དག་པ་ཞིག་འཛམ་གླིང་འདི་ནས་ཁ་བྲལ་བ་རེད། ངོས་ལ་མཚོན་ན། བློ་ཐུབ་གྲོགས་པོ་ཞིག་དང་། སྒེར་གྱི་སེམས་ཤུགས་ཀྱི་འབྱུང་རྩ་སྟོབས་ཆེན་ཞིག་མེད་པ་ཆགས་སོང་།